ད་ཡིན་ད་ང་ལས་ཀ་ནས་ཡར་ཡོང་ཡིན་ར། ཉིན་གུང་རྒྱབ་རེད་ད། ཆུ་ཚོད་2་དང་ཕྱེད་ཀ། ད་ཏིས་དང་པོ་སྐད་ཆ་བཤད་རག་མ་སོང་། ད་དེ་རིང་ཏིས་ཅིག་བཤད་དགོས་བསམ་སོང་། ད་འོན་ཏེ་ག་རེ་ལབ་ན་ད་ངས་དང་པོ་ཚང་མ་ལོ་ལ་ད་ངེད་ཀྱི་ད་ཉི་མ་གསུམ་ད་འདི་རུ་ཅིག་བརྙན་ཐུང་འདྲ་བོ་བཟོས་དེ་ར་ཡ། མིག་སི་འདྲ་བོ་བརྙན་ཐུང་འདྲ་བོ་བཟོས་དེ་ཚོ་ཨ་ནི་ཚང་མ་གལ་སྲིད་ཚང་མ་ལོ་གལ་སྲིད་ངས་དེ་ཚོ་ཕོག་ཡོད་ན་ཨ་ནི་ཚང་མ་ལོ་ལ་དགོངས་དག་ཞུ་ཡིན། ཚང་མ་ལོ་ལ། ཨ་ནི་མགོ་བོའི་ཊེན་ཤན་འདྲ་བོ་ཞིག་ལེན་དེ་ར་ད། ད་གལ་སྲིད་འདི་འདྲ་ཞིག་བྱུང་བ་འདྲ་ཞིག་ན་ཨ་ནི་ང་ག་རེ་ཞིག་བྱེད་ག་ཨ་འདྲ་འདྲ་ཞིག་བསམ་དེ་ཟེར་ར་ཡང་གཞན་པ་ད་གེམ་ད་ཡང་ད་ཉི་མ་ཡི་ཡུ་ཊུབ་མེད་དུས་ཙམ་མ་ནས་ད་འདྲ་འགྲོ་བསྡད་རེད། ངའི་བུ་མོ་ཆེ་དེ་ཅན་དི་གར་ཀོ་ལེཇ་ལ་བཏང་ཡིན། ཚང་མ་ང་ར་ཆེད་དུ་ཟེར་ར་ཡིན་ད། ད། གལ་སྲིད་བཟའ་ཚང་འདི་གིས་ང་ལ་དངུལ་འདྲ་ཞིག་མ་བསྐུར་འདྲ་ཞིག་ན། ང་མེག་ལོར་ལ་ཡར་འགྲོ་ཡས་ཀྱི་ཅིག་ཡོད་ར། བསམ་བློ་ཞེ་དྲག་བཏང་མ་རེད། ང་ནང་ལ་ལས་ཀ་བྱེད་བསྡད་ར་ཡ། ཨ་ནི། ང་མེག་ལོར་ལ་མ་འགྲོ། ཨ་ནི་མེག་ལོར་གྱི་ད། ཨ་ཅག་ཡིན་ནའི་རེད། ཨ་མ་ལགས་ཡིན་ནའི་རེད། ད་སུ་ཡིན་ནའི་ར། ཁོང་ཚོ་མཉམ་དུ། ཁོང་ཚོ་གིས་ད་ག་གམ་སང་ང་ལ་བྱམས་པོ། བྱམས་པོ་ལབ་པ་རེད་ད། གི་ངའི་བརྙན་ཐུང་འདི་ག་གམ་གཟིགས་ཡོད་མེད་ང་ཧ་གོ་མ་ར་ཡ། འོན་ཀྱང་ད། ད་གཙོ་བོ་འདི་ག་རེ་ལབ་ན་ད། བཟའ་ཚང་གཉིས་ལ་ད། ང་རང་གིས་ད་ཧ་ལོ། འདི། རྐང་བཙུགས་ནས་ང་ལ་ད་ཁྱེད་རང་ལམ་ཁ་ནོར། ཁྱེད་རང་ལམ་ཁ་ནོར་འགྲོ་དུས་ད་ཡར་བརྒྱུད་ནས་ལྟ་དང་ཨེ་འདྲ་རོ། ཨེ་འདྲ་རོ་ཅི། ཡི་གེ་སླེབས་ད་ནི་ཚང་མ་ངོ་ཤེས། ཚང་མ་བཀའ་མོལ་ཡག་པོ་གནང་གི་ད། འོན་ཏེ་ནི་ད་ང་རང་ཞེ་པོ་དགའ་བོ་རུ་སྐྱེས་ར། གལ་སྲིད་ང་ཡར་མ་འགྲོ་ན་དཀོན་མཆོག་གསུམ་ང་ཧ་གོ་ས་མ་རེད་ད། ང་གང་ཁྱེད་རང་ཚོ་སུ་གང་ལ་ཞེ་དྲག་ཉན་གྱི་མེད་ར་ད་ང་། འདི་ཡང་ཕར་ཚུར་ཉན་དེ་ར། ཨ་ནི་འོ་དེ་ཕྱིན་ནས་ཅིག་ཆགས་དེ་རེད། ཨ་ནི་སོ་སོའི་བསམ་བློ་འདི་གང་ལ་ཤུགས་ཆེ་དེ་སོ་སོའི་བསམ་བློ་བཏང་དགོས་ར་ཡང་། ད་སོ་སོའི་བསམ་བློ་ང་རང་བསམ་བློ་ཕྲུ་གུ་གསུམ་མ་ཞིག་བཏང་དགོས་མ་ར། ད་ཁོང་ཚོ་གི་ཕིའུ་ཅར་རོ་ཞིག་ལ་ལྟ་བསྡད་དགོས་ར། ཨ་ནི་འདི་རོ་ཅིག་ད་བདེ་བ་ཤ་ཚང་མ་རྒྱ་གར་རེད། སྐད་ཆ་བྱེད་སའི་མ་ར་བྱེད་ར། སྨན་འདྲ་རུ་ཆགས་སོང་། ཨ་ཚང་མ་ལོ་ད་སྙིང་ཐག་པ་ནས་དགོངས་དག་ལབ་ཡིན་ར། ད་ག་རང་ཡིན། ཚང་མ་ལོ་ཨ་ནི་ཉིད་ཀྱི་ད་ཞོགས་ཀས་ནས་ཅིག་ཌེ་ལི་རུ་ཊིན་ཅིག་བཟོས་ཡོད་རེད། ཨ་ནི་འོ་འདི་གཟིགས་རོགས་གནང་། ཚང་མ་ལོ་ད་ཞུ་ལེ། ད་ཅ་ན་ནག་པོ་འདི་བཙོས་ཏེ་ཡོད། ཨ་ནི་ད་ཇུ་ཤི་བཟོས་ཏེ་ཡིན། ཇུ་ཤི་བཟོས་ཡིན། དེ་ཙམ་གྱི་ཨ་ཊ་ནི་དེ་ཆུ་ཆུ་ཇེ་འཇམ་ཇེ་ནམ་དེ་ཨ་ཊ་ཡག་པོ་བཟོས་ཐུབ་ཀྱི་ཡོད། འདི་ན་དཱལ་ནག་པོ་དེ་བཙོས་ཡོད་ར། དཱལ་ཅིག་ཨ་ནི་དེ། བསྟན་འཛིན་ལྷ་མོ་ཡིན། བཀྲ་ཤིས་བདེ་ལེགས། Good morning. ལངས་ཚར་ད་མ་རུ་དོག་ལོག་གྲ་སྒྲིག་བྱེད་ར། ཨ་ནི་ད། གཟུགས་པོ་འགྲོ་གི་ཡིད་ལ་ལྟ་འདི། ད་ཡིན་ད་བསྟན་འཛིན་ལྷ་མོ་ཁ་ལག་རི་པོ་ཟ་དུས་རེད། མ་འགྲོ་རེད་འདིར་མ་ཨོན་ལའིན་ཡི་གེ་སྦྱང་དུ་བྱ། मास्क यार, मास्क रह गया हमको। ཟེར་ན་ད་དེ། ད་ཉི་མ་ག་ཚོད་ཤར་འདུག་དེ། དོ། ཨ་ནི་ཁོ་གཉིས་འདྲ་རེད། ད་ལངས་ཡོད་མ་རེད། མདང་དགོང་གི་ལ་ཕིང་དང་མོག་མོག་གི་གཉིད་ལམ་བཏང་བསྡད་ཟེར། ད་འདི་ང་ཡོན་ཆབ་ཕུལ་ཚར་ཡིན། ཨ་ནི་གཅིག་སྟོན་གོ་ཁྱེད་རང་ཚོ། ད་ངེད་ཀྱི་ཡོན་ཆབ་པའི། ཡོན་ཆབ་པའི་ཚར་སོང་། མཆོད་མེ་སྤར་ཚར་ཡིན། ཨ་ནི་འདི་ལ་ཡི་སྤར་ཡིན་ར། ཨ་ཕྱི་ལོགས་ལ་གཉིས་ཡོད། འོ་འདི་ལ་ཡི་སྤར་ཚར་ཡིན། ད་ཡིན་ད་ང་ཚོང་ཁང་འགྲོ་འགྲོ་ཡིན་ར། ཨ་ཕྱི་ལོགས་ལ་གནམ་གཤིས་ལྟ་བ་ལས་ཡིན། གནམ་གཤིས་དེ་རིང་ཉི་མ་མེ་ལ་མེ་ལ་རེ་ཞིག་འདུག་ར། ངས་ཁྱེད་རང་ཚོ་སྟོན་དགོས་ཕྱི་ལོགས་འདི། གནམ་གཤིས་ཟེར་ན་སྤྲིན་པ་ཉི་མ། བཀྲ་ཤིས་བདེ་ལེགས། Good morning. ཨ་ཇོ་རི། ད་ངེད་ཀྱི་བྷི་རེག་ཕ་སི་ཅིག་སྟོན་གོ། ཅ་ན་ནག་པོ་འདི་བྱེད་ར། ཕ་ལེ། ཇ་མངར་མོ། ང་རང་གི་འདྲ་ཞིག་ནས་འདོན་ཡིན་འདི་ར། ང་ཇ་འཐུང་གི་ཡོད་ལབ་འདོན་བྱེད་ར། ཨ་ནི་མོ་གི་བསམ་པ་མི་འདུག་མོ་རང་ལ་སྟོན་དགོས་བསམ་བསམ་མི་ཟེར་ར། ལག་པ་གཉིས་ཆ་ཐལ་མོ་སྦྱར་ནས་བསྡད་དེ་ཤག་བཀྲ་ཤིས་བདེ་ལེགས་ལ་ཆུ་ཆུ་ཆུ། འདི་ང་ཚོང་ཁང་འགྲོ་ཡོད། ད་ང་ཚོང་ཁང་ལས་བྱེད་ར་མ་ར། ངའི་ཚོང་ཁང་སྒོ་རྒྱག་ར་ཡིན། ཨ་ནི། ད། འདི་དོ་ལོ། མི་གཞན་པ་ཚོང་ཁང་ནང་ལོགས་ལ་བཞག་ཤག་ད་འདི་སུ་ཡིན་མིན་ཧ་གོ་མ་སོང་། ད་འདི་མི་འདི། སུས་བཞག་ཡིན་ན་བཞག་མིན་ན་ད། འདི་དོ་ལོ་གཅིག་བྱས་ར་ཟུར་གཅིག་བྱས། ཟུར་གཉིས། ད་འདི་ཟུར་འདི། རྫས་མེད་ར། ང་ལ་སླེབས་པ་དང་། གཙང་མ་བཟོས་བྱས་ར། ཚང་མ་གཙང་མ་བཟོས་ཨ་ནི། ཇི་ལྟར་ཞུས་ཡིན་ཨ་ནི་དེ་ལ། Bye. आगे मिला फौजी, फौजी मारी गोली, दया सानू रोड़ी। पंजाबी जा। 50। आगे मिली। आगे मिलेगा। आंटी, दूध, ये देखो। आंटी, इसमें गिरा। Thank you, aunty. Thank you, aunty. इसको दे दिया तुम लोगों को। और चॉकलेट और दे दी। आंटी, इसको भी। हाँ, दे दो, दे दो। उसको दूंगी ना, उसको। अब उसको दूंगी, उसको। हम साथ में। नहीं, हम साथ में कैसे? तूने पकड़ा ना, वो बुला। उसको बुला, अपनी दीदी को बुला। འདི་གི་སྐད་འབོད་ཤུགས་ཆེ་ད་ཡང་། ཚོང་ཁང་ནང་ལོགས་སླེབས་ནས་སྐད་འབོད་མང་པོ་ཞིག་སླེབས་ཤག་འོན་ཏེ་ཤུགས་ཆེ་མེད། སྒོ་ཞལ་ལག་འདི། གྲ་སྒྲིག་བྱེད་དུས། ཉིན་གུང་ཁ་མ་དེ་ར་མ་ས་ལ་དང་བླུགས་ཚར་ར། འདི་ག་སེང་བླུགས་རྒྱུ་ཡིན། ད་དེ་ལ་ཕུག་བཟོས་ཡོད་ར། ལ་ཕུག་དཀར་པོ་ཞིག་དང་འདི་བཟོས་ཡིན། ནི་དེ་ནང་ལོགས་ལ་ག་རེ་ལ་ལ་ཕུག་དཀར་པོ་མཉམ་དུ་དྷ་ནི་ཡ་ཡོད། དྷ་ནི་ཡ། དྷ་ནི་ཡ་དང་པ་ལག་ཏིས་ཡོད་ར། གོང་དུ་བྱས། ལ་ཕུག་གི་ལོ་མ་ཞིག་དང་ཧོན་དེ་བླུགས་མེད། ཏིས་ཁག་ཏི་རོ་ཞིག་དང་ཉེ་པོ་འདུག་ཟེར་མ་རེད་ཡང་། བྱས་ར། ཚད་ཀྱི་གཅིག་བརྒྱབ་ན་ཨ་ནི་འགྲིག་གོ་རེད། དེ་བྱས། ཉིན་གུང་གི་ཞལ་ལག་དེ་ཚར་རེད། དེ་རིང་ལོ་རི་ར། ལོ་རི་ལ་ད་བརྙན་པ་ག་རེ་ཟ་བ་ལོ། མུང་ཕ་ལི་བྱས་ར། ཨ་ནི་ཨེ་འདྲ་བྱས། ཨ་ནི་ཨེ་འདྲ་རེད་རེ་བ་རི། ཨ་ནི་འདི་བ་ཇི་ཡོད་བ་ཇི། ཨེ་འདྲ་རེད། ང་ཚོ་ཉོ་ལེ་ཡིན་ར། ཨ་ནི་འདི། ཨ་ནི་འདི། ལོ་རི་གི་རྔན་པ་ཨེ་འདྲ་རོ་ཆེ་ས་དེ། འདི་བ་ཇིར་བ་ཇིར་ར། ཨ་འདི་ག་ཅག་ཆེ། ཨེ་འདྲ་རོ་ཆེ་ས། ད་དེ་ང་ཚོ་གི་མར་ཀེཊ་ཆུང་ཆུང་རང་ཡང་ཨེ་འདྲ་རོ་ཆེ་བཙོང་གོ་རེད། ཨ་ནི། ད་རྔན་པ་འདི་རུ་ད། མེན་དེ་འདི་རུ་ཞིག་རེད་ར། བ་ཇི་བྱས་ཨ་ནི། བུ་རམ་གྱི་ཟེར་གྱི་ག་ཅག་བྱས་ར། ང་ཚོ། བ་དམ་ཡོད། མུང་ཕ་ལི་ལ་གི་ད་འོང་དེ་བྱས། ཨ་ནི། ཨ་ནི་འདི་རུ་ཞིག་རེད་འོང་དེ། ཨ་ནི་ཌྲའི་ཕུ་རུཊ་སི་བླུགས་ན་འགྲིག་གོ་ར། མ་བླུགས་ན་འགྲིག་གོ་སོ་སོ། ཨ་ནི་འོན་ཏེ། ཨ་འདྲེ་བོན་ཕ་ཡར་རོ་ཤི། ཁང་པ་གི་ད་ཕྱི་ལོགས་ལ་འདྲེ་རོ་ཤི་ཨ། ང་ཚོ། བྲན་ཌ་རོ་ཤི་ཨ་ཡ། འོ་འདི་ལ། བྲན་ཌ་རོ་ཤི་ལ་ད། ཁང་པ་གི་ཕྱི་ལོགས་ལ་ཨ་འདྲེ་བོན་ཕ་ཡར་རོ་ཤི་བཏང་གི་རེད་ཁོ་ཚོ། ཨ་ནི། འོ་འདི་སྐོར་ར་རྒྱབ། མཆོད་རོགས་བྱེད། ཨ་ནི་འདི་བ་ཇི་དང་འདི་ཚང་མ་མིག་སི་བྱེད་ནི་མི་རེད། ཨ་ནི། ཨ་ནི་མིག་སི་བྱེད་ནི་ལུག་རེད། ཞེ་དྲག་མི་འདུག་ཁ་ཅིག་ལ་ནི་ད་ལོག་ཌའུན་འགོ་ཚུགས་ཚར་ཟེར་ཡང་། ཨ་ནི་ཚོང་ཁང་མང་ཆེ་གི་ད། ད་ལ་ལ་འཛོལ་ར། ཁོང་ཚོ་དཔེ་ཅ་ལག་དཔེ་ཉུང་ཉུང་ང་འདུག་ར། ད་འདི་ནི་ང་གཅིག་ཚོང་ཁང་ཞིག་ནང་འགྲོ་ས་ཡང་། འོན་ཏེ་དེ་ནས་ལ་ལ་ལ་སྐད་ཆ་དྲིས་དང་ལ་ལ་གིས་འདི་ལ། ད་ད་ལོ་ཞེ་དྲག་ང་ཡོད་མ་རེད་ལ། གང་ཞིག་ད་ལོག་ཌའུན་འདི་གཅིག་བྱས་ནས་ནི། མི་ཚོ་ཉོ་གི་རེད་ཉོ་གི་མ་རེད་བསམ་ནས་ནི་ཞེ་དྲག་ང་མེད་ལ། ནི་ནི་རུ་ཞེ་དྲག་ཞེ་དྲག་ང་ཚོ་གིས་ཉོས་ཡིན་ད་ར། རྔན་པ་ད་ཉོས་ཡིན། ང་ཚོ་ལོ་རྟག་པར་ཉོ་གི་ཡོད་ར། རྔན་པ་ད་ང་ཚོ་བ་ཇི་ད་དེ་མུང་ཕ་ལི་རོ་སི་ཉོས་སྟོན་ངོ་ར་དེ་སི་ནི། ཨ་ནི། ང་ཚོ། འདི་ང་ཚོ་ལོ་རི་དེ་ང་ཚོ་བཏང་གི་མེད་ར། ང་ཚོ་བཏང་གི་མེད་ལ་ན་ང་བཏང་གི་མེད་ད་ར། ནི་ང་མ་བཏང་ན་ཨ་ནི་མི་དེ། ཕེ་མི་ལི་ངའི་ཕེ་མི་ལི་ནང་ཞེ་དྲག་དེ་ཕྱི་མ་ཨིན་ཊ་རེ་སི་མ་ར། ཨ་ནི། ཧ་ལོ། ང་ཞེ་དྲག་དེ་བཏང་གི་མེད། དི་ཝ་ལི་བྱས། ཨ་ནི། ཁོང་ཚོ་ཁོ་རང་ཚོ་ཧོ་ལི་རུ་ཅིག་བཏང་ན་མ་ཤེས། ཨ་ནི། ལོ་གསར། ཨ་ནི་མ་ཤེས་ང་ཤེས་པར་བཏང་གི་མེད་ད། ལོ་རི་འདི་ད། ཨ་ནི་སང་ཉིན། སང་ཞོགས་ཀས། སང་ཉིན་ཨ་ནི་ཁི་ཅི་ཌི་ཟེར་གི་རེད་ཁོང་ཚོ། སང་ཉིན་རྒྱ་གར་ཚང་མ་ཁི་ཅི་ཌི་ཟེར་གི་རེད། ང་ཚོ་ད་ལི་ནག་པོ་བྱ། མ་ལ་བྱ། འོ་འདི་ཁི་ཅི་ཌི་ཟེར་གི་རེད། འོ་འདི་འདྲ་ད་ལོ་རི་ལ་ན་འོ་འདི་རུ་ཞེ་ར། ནི། ང་ཚོ་པོ་ཀོ་ར་འདྲ་མི་འདྲ་རུ་བཟོས། འོ་འདིར་ང་འོ་འདི་བྱིས་མེད་ར། ང་ལོ་རི་འདི་བཏང་གི་མེད། ཨ་ལ་ལ། ང་ཞིག་ད་ང་བྱིས་མ་རང་ཚོ་རྔན་པ་རུ་ཟ། ཨ་ནི་ཁི་ཅི་ཌི་རུ་ཟ་ཨ་འདྲ་བྱིས་མི་འདུག་ཨ་ནི་ཁི་ཅི་ཌི་བཟོས་ཡིན་ས་ནི་ར། ཨ་ཅེ་ན་ལ་ཕུང་འདི་ལ། མ་འདྲ་བ་རུ་ཟ། ཅིག་བཟོས་ར་ཡང་ད། མི་ཚང་མ་ཟ་ཡས་ཀྱི་ཅིག་དུས་དུས་ཙམ་མ་ཟ་དུས་ཙམ་མ་ནི་ཨ་ནི་ཅིག་ཟ་བ་རེད། གཅིག་པ་གཅིག་རྐྱང་འདྲ་ཅིག་ཟ་ན། ཡང་ཁོང་ཚོས་ཡོད་འདྲ་བསམ་གྱི་ར་ཡང་། ཁི་ཅི་ཌི་དེ་བཟོས་ཡིན་ར། ནི། ཁི་ཅི་ཌི་དེ་མ་འདྲ་རོ་ཅིག་རེད། ད་ཁོང་ཚོས་མ་བཟོས་ར། ད་ལི་ནག་པོ་ཅིག་ཡ། འོ་དེ་བཟོས་ར། ནི་ང་ད་ལི་ནག་པོ་བཟོས་མེད། ང་ད་ལི་གཞན་པ་ཅིག་ཡ་ཀོལ་ལས་ཅིག་ཡ། འོ་དེ་བཟོས་ཡིན། ནི་ད་བང་ཤ་ཡིན། འོ་དེ་ཚོས་དཔེ་ཁག་པོ་ར། དོ་རུ་ད། འོ་དེ་ཚོས་དེ་ཁག་པོ་རེད། ནི་ད་བང་ཤ་ཡིན་ར། འོ་དེ་ཆེ་ཁི་ཅི་ཌི་སང་ཉིན་ཁི་ཅི་ཌི་ཟ། ཨ་ནི། ད་ཉི་མ་རེ་ཟ་ཅི་ར། ཨ་དེ་རེད་མེ་འདི་ད། ཞེ་དྲག་ཅིག་མེད་མེ་འདི་བཏང་རེད་དེ་འོ་དེ། མི་གུ་རུབ་མང་པོ་ཡོད་ན་མི་དེ། ཨ་ནི། ག་རེ། ཕེ་མི་ལི་ཨོ་སི་ཡོད་ན། ཨ་ནི་བཏང་ན་མེ་བཏང་ཨ་ནི། ཡང་མ་སྐད་ཆ་བཤད་ལེ་ཤན་འདུན་འདུག་ད་ཡང་། ད་སུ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 ་ཚང་མ་ལོག་ལོག་ལོག་བསྡད་པ་ར། ཨ་འདྲ་འགྲོ་ཞེས། ཨ་ནི་ང་ཚོ་ད་ག་ནང་ལ་ཟ་ཡི་གི་པན། སྟོང་པ་མེན་སི་འགྲོ་བཞིན་ཏེ། ད་རྒྱ་གར་ཚང་མ་ཨེ་འདྲ་ཟ་བ་ར་ཡིན་ད། དེ་རིང་ཉིན་མོ་དེ་ལ་ཟ་བ་རེད། ད་དེ་མེ་ལ་དེ་ཡ་ཕུད། མེ་རུ་བོན་ཕ་ཡར་འགྲོ་བྱེད་ར། འོན་ཏེ་ཕེ་མི་ལི་ཚང་མ་ད་ ཏིས་ཏིས་ཏིས་བླུགས་ར་མེ་ལ། ཨ་ནི། ཉམ་པ་འདྲ་རུ་ཟེར་གི་རེད། འདི་མུང་ཕ་ལི་ར། འདི་ང་ཚོ་མངར་མོ་བྱོས་ར། རེབ་རི་ལ་འོར་ཐ་འདི། འདི་རེབ་རི་བྱས། ཨ་ནི་འདི་ཀོ་ཀོ་ནཊ་བྱས་ར། ཨ་ནི་འདི་གོ་རམ་གྱི་བཟོས་རྒྱུ་བྱས། གོ་རམ་དང་། ག་རེ། མུང་ཕ་ལི། འདི་བཟོས་བྱས་བྱས། འདི་བ་ཇི། བ་ཇི་ཡོད། བ་ཇི་བྱས་ར། བཟང་ཡོད་མ་རེད་བྱས་ར། ངའི་སྤུན་ཚོ་དགའ་བོ་བྱེད་མ་རེད་དེ། འདི་བྱས་ར། འོ་འདི་ཞིག་མ་ཤོད་མ་རེད། འདི་ད་ནི་ལྷག་འདུག་ར། ཞེ་དྲག་ཉོས་མེད་དེ་ཕྱིན། ཉི་མ་འོ་ལྷག་རེད་དེ་དེ། སྔ་མོ་ཡི་ཞེ་དྲག་དགའ་བོ་མ་རེད། འདི་ཡི་ཞེ་དྲག་དགའ་བོ་མ་རེད་ར། དེ་ད་ཁྱེད་རང་ཚོ་ལ་ད་སྟོན་ཆོག་ཆོག་རེད་ར། ཨེ་འདྲ་རུ་ཟ་འོ་རེད་ལབ་ཡོད་ར། ད་ཁྱེད་རང་ཚོ་གཞན་པ་ཚོ་ཡང་ཨོ་ཆེན་པོ་ཆེན་པོ་འཛུལ་བཞིན་ཡང་སོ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 ་གི་དེ་དཔའ་བོ་དེ་བྱེད་ར། ལ་ཌུ་དང་འདི་གང་བྱུང་མང་བྱུང་ཁྱོང་དགོས་ར་ཡང་། ང་ཡང་ཞེ་དྲག་འདི་བྱེད་མེད་ར། བཏང་གི་མེད་ད་འདི། ད་འདི་དུས་ཆེན་ལ་ང་ཞེ་དྲག་བཏང་གི་མེད་ར། ཨ་ནི་ག་ཅིན་ལ་བ། སང་ཉིན། ཁྱེད་རང་ཚོ་གང་ཞིག་ད་འདི་མཉམ་དུ་མང་པོ་ཞིག་སྐྱེལ་ཡོང་གི་རེད། ལ་ཌུ་འདྲ། ལ་ཌུ་གི་ཨེ་འདྲ་ཅིག་ཡ། ཁྱེད་རང་ཚོ་ད་ངའི་གྲོང་པ་ཁྱིམ་མཚེས་ཡོད་ར། ང་ཁ་ཅིག་ཉོས་མེད་ལ་བ། ལ་ཌུ་འདྲ་པ་ཚོ་ད་འདི་ཚོ། ངའི་གྲོང་པ་ཁྱིམ་མཚེས་ཚོ་སྐྱེལ་ཡོང་གི་རེད་ང་ལ། སང་ཉིན། གྲོང་པ་ཁྱིམ་མཚེས་ད་ཡ་མ་འོ་ཟོས་ར་ཡང་། ཡང་སྐྱེ་དམན་ཚོ་སྐྱེལ་ཡོང་གི་རེད་ཁོང་ཚོ། ཁོང་ཚོ་ནང་ནས་ཁི་ཅི་ཌི་བཟོས་ནས་སྐྱེལ་ཡོང་གི་རེད། ལ་ཌུ་འདྲ་པ་ཁྱོང་གི་རེད་ར། ཨ་ནི། ཞོ་ཁྱོང་གི་རེད། ཨ་ནི། ཁོ་རང་ཚོ་བཟོས་རྒྱུ་མ་རེད་འདོད་ར། འོ་འདི་ཏིས་ཏིས་ཏིས་འདི་ག་རེ་ཀ་ཊོ་རི་ཡོད། ཀ་ཊོ་རི་ནང་ལ་ཁྱོང་གི་རེད་ཁོང་ཚོ། འོ་ཕྱིན་ནས་ང་འདི་མཉམ་པོ་དེ་འདི་ཞེ་དྲག་ཉོས་མེད། ཨ་ནི་ཁོང་ཚོ་འདི་མཉམ་པོ་ཚང་མ་མིག་སི་བྱས་ནས་ཨ་ནི་ཁོ་རང་ཚོ་ཡང་ཅིག་འདི་ཤུགས་དང་། འོ་འདི་ནང་ལ་ཁྱོང་གི་རེད་ཁོང་ཚོ། ཨ་ནི་འདི་བྱས་ནས་སང་ཉིན་ཁྱོང་དུས་ཙམ་པ་འདི་ཨ་ནི་བཙག་ཏོ་རིམ་ཐེབས་ཀྱི་འདུག་ད་ཨ་ནི་ཟ་ངེ་རང་མི་འདང་ཡང་། ཨ་ནི་མེ་ད་ལ་ཡོད་མ་རེད་ད་འདི་ལ། ཁོང་ཚོ་སྤྲད་པ་དང་ནི་ལས་འགན་བྱས་པ་ར། ཡག་པོ་མི་འདུག་ཡ། ད་གྲོང་པ་ཁྱིམ་མཚེས་ར། གྲོང་པ་ཁྱིམ་མཚེས་ཕར་ཚུར། ད་ག་དུ་ནི་ང་ཁ་ཟས་བཟོས། ཁ་ཟས་འོ་མང་པོ་བཟོས་ཡོད་ད། ད་ཀི་ལོ་25 30་ཨེ་འདྲ་བཟོས་ཡོད་ར་ཁ་ཟས། ཚང་མ་ཨེ་འདྲ་བྱས་ནས་ཤུགས་ནང་འདི་ཐལ་ལོ་རོ་ཞིག་ད་ཡང་། འོ་འདི་ནང་ལ་ཀི་ལོ་1་དང་ཕྱེད་ཀ་1་དང་ཕྱེད་ཀ་1་དང་ཕྱེད་ཀ་ལ་འདི་བཟོས་ནས་བཞག་ཡོད་ར། ཚང་མ་གྲོང་པ་ཁྱིམ་མཚེས་ཚང་མ་ལ་བཀྲམ་པ་འདུག་ཡོད། ཨ་ནི་ཁོང་ཚོ་ཚུར་ཁི་ཅི་རི་གི་ར། ཨ་ནི་ཁོང་ཚོ་ཧ་གོ་ར་ལོ་གསར་ལ་ཨ་ནི་ཁོང་ཚོ་ལ་ངེད་ཀྱིས་ཁ་ཟས་རྒྱག་འགྲོ་ར་ཧ་གོ་ར། ཨ་ནི་ཁི་ཅི་རི་མ་ལེན་ན་ཁ་ཟས་རག་མ་རེད། ལ་ཅ་ཨེ་འདྲ་རོ་ཞིག་རེད་ད། ཡང་མ་ཨེ་འདྲ་རོ་ཞིག་རེད། ཨ་ནི་ཁོང་ཚོ་ལོ་གསར་མཚམས་སུ་མི་གཞན་པ་ཚོ་ལབ་ཡོད་ད་ཡང་། ང་ཚོ་ཁ་ཟས་སྐྱེལ་མ་ས་ཁ་ཤས་གཞན་པ་ཡིན་རྒྱུ་རེད་ད། ཚང་མ་ལ་ད་སྐྱེལ་རག་མ་རག་ཡང་། ཨ་ནི་ཁ་ཤས་ཤིག་ལབ་ར། ཁ་ཟས་ང་ཚོ་ལ་སྐྱེལ་མ་ས་ལབ་ར་ད་ན་ཨ་ནི་ང་ཚོ་རྩེད་མོ་རྩེ་ནས་ག་ལབ་ཡོད་ལ། ཁི་ཅི་རི་སྐྱེལ་ཡོང་ཡོང་པས་ལབ་ཡོད། ད་ཨ་འདྲ་ད་ང་ཚོ་ད་ལབ་པ་ར་ཡང་ད་འདྲ་བྱས་ནས། སྙིང་རྗེ་ད་ཁོང་ཚོ་ད་ཁི་ཅི་རི་སྐྱེལ་ག་ཡོང་གི་རེད་ར། ང་ཚོ་ཟ་ཐུབ་མི་འདུག་ཁི་ཅི་རི་རོ་འདྲ། ང་ཚོ་བཙག་འཐུ་ཐེབས་འགྲོ་འདུག་ར། ད་ཡང་ད་དུས་ཀྱི་ཧ་གོ་གི་ར་ཡང་། དུས་ཆེན་སྐབས་དུ་ལ་ཧ་གོ་གི་ར་ཡང་། སུ་སུ། སོ་སོ་སོ་སོ། ག་རེ། ང་ཚོ་ལ་དུས་ཆེན་སྐབས་དུ་སུ་སུ། དྲན་པ་བཞག་གི་དེ་བཞག་མི་འདུག་རོ་ཅོ། འོ་དེ་ནི་འོ་དེ་དུས་ཆེན་སྐབས་དུ་ཧ་གོ་བ་རེད། སང་ཉིན་སྐྱེལ་ཡོང་གི་རེད་མིན་ཙང་སྙིང་རྗེ་སྐྱེལ་མང་པོ་ཡོང་གི་རེད། སྐྱེལ་གོ་གོ་ར་ད་འདྲ་བཟོས་ནས་འདི་ངེད་ཀྱི་ཡུ་ཊུབ་ནང་ལ་ངེད་ཀྱི་ལོ་རི་ག་ཅིག་དེ་གཉིས་བཟོས་ཡོད། ཁོ་ཚོ་འབྲས་མངར་མོ་རུ་ཅིག་ཡོད། འོ་འདི་འདྲའི་ཁྱི་རུ་འགྲོ་བཟོས་ཡོད། གང་བྱུང་མང་བྱུང་བཟོས་ནས་ཁྱོང་གི་རེད། པོ་ཀོ་ར་རུ་ངས་བཟོས་ཡོད། ངས་འདི་ངེད་ཀྱི་བརྙན་ཐུང་ནང་ལོགས་ལ་ངེད་ཀྱི་ད་ག་རེ་འདི་ངེད་ཀྱི་ཉི་མ་ལོ་གི་ལོ་རི་གི་བརྙན་ཐུང་ནང་ལོགས་ལ་ངས་བཟོས་ཡོད་ར། ཨ་ནི་འོ་འདི་བཟོས་ར་གནང་ར། ནས་ག་འདྲ་ག་འདྲ་ཁོང་ཚོ་གིས་ད་པུ་རི་ད་ཨ་འདྲ་བཟོས་ཚང་མ། ཨ་འཇུ་མི་འཇུ་བཟོས་ར། ང་ཨ་འདྲ་བཟོས་མེད། ང་བཙག་འཐུ་ཐེབས་རུ་དཔེ་མང་པོ་བཙག་འཐུ་ཐེབས་རུ་སང་ཉིན་དེ་བ་ཤི་ལ་མི་འདས། ད་འདི་ལོག་ཌའུན་ལ་མི་འདས་ཏིས། ཧ་ཤི་ད་ད་དེ་བ་ལ་ད་འདི་ཡོད་མ་རེད། ན་ཚ་འདི་ཡོད་མ་རེད་ར། ད་ཡོད་མ་རེད་ལ་ནི་སོ་སོ་སོ་ཇག་པ་ད་ཆེ་བ་ར། ད་གང་ཞིག་ད་ཧང་མ་ད་ད། འདྲ་རུ་ཞིག་རེད། ཚང་མ་ལོ་ཧེ་པི་ལོ་རི་བྱེད་ར། ནི་ཚང་མ་ལོ་ཞུ་དོན་བྱ་གོ། ངེད་ཀྱིས་ཁྱེད་རང་ཚོ་ལ་ཅིག་ཉི་མ་ཁ་ཤས་ཤིག་ནང་ལོགས་ལ་བདེ་པོ་མེད་པ་བཟོས་པ་རུ། ཁྱེད་རང་ཚོ་འདྲ་བསམ་པས་ན་ཨ་ནི་ཡང་སྒོས་སྙིང་ཐག་པ་ནས་དགོངས་དག་ལ་ཡིན། དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཞུ་དོན་བྱ་གོ། ཨ་ནི་ང་རང་ནོར་འཁྲུལ་ཡིན་མིན་དེ་ང་རང་ཧ་གོ་སོང་། Bye bye.